ཨུ་རུ་སུ་སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་བཞུགས་བོད་རིགས་སློབ་ཕྲུག་ཁག་ཅིག་ལ་མཇལ་མོལ་གནང་བ། དཀར་མཛེས་དཔལ་ཡུལ་གྱི་སྡེ་བ་གི་ནང་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་མཛད་མཁན་ལ་གཅར་རྡུང་བྱས་འདུག་དགུང་ལོ་17ནས་ཡིན་པའི་གི་ཡོན་ཏན་རབ་རྒྱས་ལགས་བཙན་འོག་ཏུ་སྡུག་སྦྱོང་མནར་གཅོད་མྱོང་རྗེས་བཙན་གྲོལ་ཐོབ་འདུག་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་བྱེད་ཀྱི་ཡིན། དེ་རིང་ནི་རབ་གནས་ས་ཕག་ལོ་བོད་རྒྱལ་ལོ་2146ཟླ་ལྔ་པ་གི་ཚེས་28དང་སྤྱི་ལོ་2019ཟླ་བདུན་པ་གི་ཚེས་30གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་བདུན་པ་གི་ཚེས་27ཉིན་བཞུགས་སྒར་རྡ་རམ་ས་ལ་རྒྱལ་བའི་ཕོ་བྲང་དུ་ཕྱི་རྒྱལ་རྒྱལ་ཁབ་ཁག་ཏུ་གནས་བཞུགས་བོད་རིགས་སློབ་ཕྲུག་50ཙམ་ལ་བོད་ཀྱི་རིག་གཞུང་ནི་ཧ་ཅང་གི་ངོ་མཚར་སྐྱེ་འོས་པའི་རིག་གཞུང་ཞིག་ཡིན་པ་དེས་དེ་ལ་དོ་སྣང་དང་སློབ་གཉེར་བྱེད་རྒྱུ་གལ་ཆེ་ཡིན་པ་བཀའ་གནང་འདུག་ཞིབ་ཕྲ་གི་གནས་ཚུལ་བློ་བཟང་དགེ་ལེགས་ལགས་ཀྱིས་ས་གནས་ནས་སྙན་སྒྲོན་ཞུས་པ་གཟིགས་རོགས་ཞུ། ད་ནཱ་ལེནྡྲའི་ཆོས་བརྒྱུད་ད་དུས་ད་ལྟ་བར་དུ་ཟིན་བསྡད་མཁན་དེ་ང་ཚོ་བོད་པ་གཅིག་པོ་རེད། ད་འདི་བསམ་བློ་བཏང་ཡོང་དུས་ང་ཚོ་བོད་པའི་མི་རིགས་ཀྱི་སྤོབས་པ་སླེབས་ཡ་ཞིག་འདུག་ག་ཤེས་སོང་ང་། ཨེ་ནི་སྐད་ཡིག་དེ་སོ་སོའི་ཡི་གེ་རེད་མ་གཏོགས་ང་ཚོ་ལེགས་སྦྱར་གྱི་ཐོག་ནས་སློབ་སྦྱོང་སྤྲད་ཀྱི་ཡོད་མ་རེད་པ། ཟེར་ད་དེ་རིང་ཁ་སང་དུས་ཚོད་ལ་ཡང་དངོས་ཡོད་གནས་ཚུལ་ལ་ཅིག་སེམས་ཁམས་རིག་པ་དང་དེ་ཚོའི་གྲས་ཞིབ་ཚགས་པོའི་འགྲེལ་བཤད་རྒྱབ་དུས་བོད་སྐད་མ་གཏོགས་དབྱིན་ཇི་འདང་ཡ་ཡོད་མ་རེད། ལེགས་སྦྱར་སྐད་ནི་dead language རེད་མི་འདུག་ག་ཟེར་དེ་འདྲའི་བསམ་བློ་བཏང་དུས་ང་ཚོ་བོད་པའི་རིག་གཞུང་འདི་ཧ་ལས་པ་ཞིག་རེད་ཤག་འདི་ཁྱེད་རང་ཚོ་སེམས་ལ་ངེས་དགོས་ད་ཤེས་སོང་ང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་27ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་བཞུགས་བོད་རིགས་སློབ་མ་50ཙམ་ལ་མཇལ་ཁ་དང་བཀའ་སློབ་གནང་བའི་སྐབས་མགོན་པོ་གང་ཉིད་མཆོག་ནས་དང་ཐོག་སློབ་ཕྲུག་རྣམས་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་བོད་ལ་ཇི་ལྟར་དར་འགོ་བཙུགས་ཡོད་པའི་སྐོར་དང་། མགོན་པོ་གང་ཉིད་མཆོག་གི་ཐུགས་ཀྱི་དམ་བཅའ་བཞི་ཡི་གལ་གནད་སོགས་ཀྱི་སྐོར་ལ་བཀའ་ཕེབས་ཡོད་པ་དང་འབྲེལ། ནང་པའི་གཞུང་ལུགས་ཀྱི་ཚན་རིག་དང་ལྟ་གྲུབ་བཅས་ནི་ཤེས་ཡོན་གྱི་ཐོག་ནས་འགྲོ་བཞིན་ཡོད་པ་ལས་ཆོས་ལུགས་ཀྱི་སྡེ་ཚན་ཐོག་ནས་འགྲོ་གི་མེད་པའི་སྐོར་མགོན་པོ་གང་ཉིད་མཆོག་ནས་བཀའ་སློབ་དེ་ལྟར་ཕེབས་འདུག་རིག་གསར་གྱི་ཚན་རིག་དང་ནང་པའི་གཞུང་ནས་གསུངས་བཞག་པའི་ཚན་རིག་ཀུན་བཏུས། ད་ག་ནང་བཞིན་གྱི་ད་ལྟ་གྲུབ་ཀུན་བཏུས་བྱས་འདི་ཡི་འདི་ཨེ་ཁ་ཌེ་མིག་སྒང་ནས་འགྲོ་གི་ཡོད་རེད་མ་གཏོགས་ཆོས་ཀྱི་ཐོག་ནས་འགྲོ་གི་ཡོད་མ་རེད་པ། ཆོས་ཀྱི་སྡེ་ཚན་འདི་ང་ཚོ་ཆོས་པ་ནང་པ་ཚོ་ལ་མ་གཏོགས་ནང་པ་ཚོ་ལ་འབྲེལ་བ་ཡོད་རེད་པ། ད་ཨ་འདའི་འདི་ཡི་འདི་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་ལབ་པ་ཡིན་ན་སྤྱིར་བཏང་ཨེ་ཁ་ཌེ་མིག་བྱས་ནས་ཤེས་ཡོན་རང་གི་ཐོག་ནས་འགྲོ་ཡ་ཅིག་ཆགས་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ད་ཆོས་ལུགས་གཞན་དག་སུ་གཅིག་གིས་དེ་འདྲ་བྱེད་ཐུབ་ཡ་མེད་པ། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ནུབ་ཕྱོགས་རྒྱལ་ཁབ་ཀྱི་ཚན་རིག་པ་ཚོར་ནང་པའི་གཞུང་ལུགས་ཀྱི་སེམས་ཁམས་རིག་པའི་སྐོར་འགྲེལ་བཤད་བརྒྱབ་པའི་སྐབས་དེར་དོ་སྣང་དང་སློབ་སྦྱོང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་བཀའ་ཕེབས་འདུག་ནང་པའི་ཆོས་དེ་ཚན་རིག་དང་འབྲེལ་བ་ཡོད་བསྡད་པ་ཞིག་ཆགས་ཡོང་བ་ཡིན་དུས་ཙང་ནས་ཚན་རིག་དང་མཉམ་དུ་འགྲོ་ཐུབ་ཡ་ཅིག་ཆགས་ཡོང་བ་ཡིན་དུས་ཁོས་དོ་སྣང་གསར་པ་སླེབས་ཀྱི་འདུག་ག་ད་ག་ནང་བཞིན་གྱི་ནུབ་ཕྱོགས་རྒྱལ་ཁབ་ཀྱི་ཚན་རིག་པ་དེ་འདྲས་སེམས་ཁམས་རིག་པ་སའི་ཁོ་ལོ་ཇི། ཨ་ནི་ད་ག་ནང་བཞིན་ཅིག་quantum physics དེ་འདྲའི་འགྲེལ་བཤད་བྱེད་དུས་ཙང་ནས་ཞེ་པོ་ཅིག་དགའ་པོ་བྱེད་ཀྱི། སེམས་ཁམས་རིག་པ་ཆ་བཞག་ན་དེ་ང་ཚོའི་གཞུང་ནས་ད་ཅིག་དཔེར་ན་མགོ་བློ་རིག་ནས་བཟུང་བ་ཅིག་གི་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་ད་ཞིབ་ཚགས་པོ་ཡོད་རེད་པ། འོ་འདི་འགྲེལ་བཤད་རྒྱག་དུས་ཁོ་ཚོ་ཞེ་པོ་ཅིག་གི་མོས་པ་བྱས་བྱས། མོས་པ་སྐྱེས་ནས་དེ་སློབ་སྦྱོང་དེ་ནས་ཚུར་སློབ་སྦྱོང་ལེན་ཡག་གི་བསམ་བློ་བཏང་མཁན་དེ་འདྲའི་མང་པོ་ཡོང་གི་འདུག་ག་ཁང་པ་ད་གའི་ནང་ཆ་བཞག་ན་ང་ཚང་མང་པོ་སྐད་ཆ་བྱུང་བ་རེད། ཤེས་སོང་ང་། ད་རེས་སློབ་ཕྲུག་དེ་རྣམས་ནི་དབྱར་ཁའི་གུང་སེང་དང་བསྟུན་ནས་བོད་ཀྱི་སྐད་ཡིག་དང་ནང་ཆོས་སོགས་ལ་སློབ་གཉེར་ཆེད་བཞུགས་སྒར་རུ་ཕེབས་གནང་ཡོད་ཅིང་། ཨ་མི་རི་ཀ་ནས་ཡིན་པའི་སློབ་མ་བསྟན་འཛིན་བརྩོན་འགྲུས་ལགས་ནི། གོང་ས་མཆོག་ནས་དུས་རབས་21པའི་ནང་པ་ཞིག་བྱེད་རྒྱུ་གལ་གནད་སྐོར་བཀའ་ཕེབས་པ་བཞིན། ངོས་ཀྱིས་ཀྱང་རྒྱུན་དུ་ནང་པའི་ལྟ་གྲུབ་ལ་སློབ་གཉེར་གནང་གི་ཡོད་ཅེས་བརྗོད་སོང་། ཆོས་མེད་ན་ད་ལྟ་ཕི་ལོ་སོ་ཕི་དེ་བས་འདུག་ཨ། འོན་དེ་བས་འོན་དེ་བྱས་ན་དཔེ་ཡག་པོ་འདུག་ང་ཕེ་ཧ་ར་ཨ་རི་ལ་ད་འདོད་བྱེད་ཀྱི་ཡོད། སྒོམ་རྒྱབ་ཨ་ནི་སེམས་པ་བཟང་པོ་བྱས་ན་སྐྱིད་པོ་འདུག་ གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་བཅར་མཁན་སློབ་ཕྲུག་རུ་ཁག་གཉིས་ཡོད་པ་ལས། དེའི་ནང་སློབ་ཕྲུག་32་རྡ་སའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཡིག་དང་ནང་ཆོས་སོགས་ཟླ་བ་གཅིག་དང་ཕྱེད་ཀའི་རིང་སློབ་གཉེར་གནང་བཞིན་ཡོད་པ་དང་། སློབ་ཕྲུག་གཞན་རྣམས་ནི་རྡ་སྟེང་བོད་ཁྱིམ་རུ་བོད་ཀྱི་སྐད་ཡིག་ཐོག་སློབ་གཉེར་གནང་བཞིན་ཡོད་འདུག་ཅིང་། ང་ཁེ་ན་ཌ་ཡིན་ར། དེ་ད་ང་ཡུ་ནི་ཝར་སི་ཊི་འགྲོ་ཡ་ར། ང་དེ་ལ་ས་རཱ་སློབ་གྲྭ་ལ་དེ་བོད་སྐད་ར་རྒྱབ་ཡ་བྲིས་ཡ་ར་བཤད་དེ་འོང་དེ་ཕྱིན་ལས་རེད། ཀལ་ཅར་ར་ཨའི་ཌེན་ཊི་ཊི་ར་འོང་དེ་ཕྱིན་ང་ཚོ་དེ་སླེབས་ནས་བོད་སྐད་རྒྱབ་ཤེས་ངེས་ཡིན་དེ་ར་འོང་དེ་ཕྱིན་ལས་རེད། ཨ་ནི་ང་ཚོ་ད་ལྟ་ས་རཱ་མཐོ་སློབ་ལ་ནང་ཆོས་དང་སྐད་ཡིག་ཐོག་ལ་སྦྱང་བཞིན་པ་ཡིན། དམིགས་ཡུལ་དེ་སོ་སོ་ནང་ཆོས་སྐོར་ལ་དེ་མང་ཤེས་ཡས་དང་ཨ་ནི་སྐད་ཡིག་དང་ཚོ་ཡར་དར་ཆེད་དུ་ཡིན། དབྱར་ཁའི་འདུ་ཚོགས་སམ། Summer Camp གི་དམིགས་ཡུལ་ནི་ནུབ་ཕྱོགས་སུ་གནས་བཞུགས་བོད་ཕྲུག་རྣམས་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ལ་དོ་སྣང་དང་གོ་རྟོགས་ཐུབ་པའི་རྨང་གཞི་བསྐྲུན་ཐུབ་པ་བྱེད་རྒྱུ་དང་། དེ་བཞིན་དབྱར་དུས་ཀྱི་འདུ་ཚོགས་འཛིན་གྲྭའི་ནང་བོད་བརྒྱུད་ནང་ཆོས་ངོ་སྤྲོད་དང་བོད་ཡིག་འབྲི་ཀློག་བོད་སྐད་ཐོག་ནང་ཁུལ་གླེང་མོལ་བྱེད་རྒྱུ་སོགས་ཡིན་པ་རེད་འདུག་བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན། གོང་ས་མཆོག་གི་སྐུ་པར་སྒྲིག་བཤམས་བྱས་པར་བརྟེན་ནས་རྒྱ་ནག་གཞུང་གིས་བོད་ནང་གི་སྡེ་བ་གཉིས་ཀྱི་མང་ཚོགས་ལ་གཅར་རྡུང་བཏང་འདུག་རྒྱ་ནག་གཞུང་གིས་གཡས་ཀྱི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་དཔལ་ཡུལ་རྫོང་དུ་འདི་ལོ་གོང་ས་མཆོག་གི་སྐུ་འོག་གི་འཁྲུངས་སྐར་སྐབས་སྲུང་གསོ་གཏོང་མཁན་དང་རྒྱལ་ཁབ་ཀྱི་ལས་འཆར་རྣམ་གྲངས་ཁང་གསར་བཟོ་བྱས་པའི་ཁང་པ་ནང་དུ་གོང་ས་མཆོག་གི་སྐུ་པར་སྒྲིག་བཤམས་བྱས་ཡོད་མཁན་ཁྲོམ་ཡས་དང་། སྣར་ཐང་སྡེ་བ་གི་མང་ཚོགས་ལ་རྒྱ་ནག་གཞུང་གི་དམག་མིས་རྡུང་རྡེག་དང་འཛིན་བཟུང་བྱས་ཡོད་པའི་སྐོར་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་དོན་ལྟར་ན། ད་ལྟ་གི་ཆར་དཔལ་ཡུལ་རྫོང་ཁྲོམ་རྒན་རའང་ཁྲོམ་ཡས་དང་། སྣར་ཐང་ཡུལ་ཚོ་གཉིས་ཀྱི་སྡེ་བ་གི་ནང་དུ་ད་ལོ་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་འོག་གི་འཁྲུངས་སྐར་སྐབས་སུ་སྲུང་གསོ་གཏོང་སོང་ཟེར་ནས་སྡེ་བ་གི་མི་ཁ་ཤས་འཛིན་བཟུང་བཙན་འཕྲོག་བྱས་ནས་དམ་དྲག་ཆེན་པོ་བྱས་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་རོགས་སྐྱོར་ལས་འཆར་རྣམ་གྲངས་སྤྲད་ནས་གསར་རྒྱག་བྱས་པའི་ཁང་པ་ནང་དུ་གནས་སྤོ་བྱས་པའི་མང་ཚོགས་རྣམས་ཀྱིས་རང་ཁྱིམ་དུ་གོང་ས་མཆོག་གི་སྐུ་པར་སྒྲིག་བཤམས་བྱས་ཡོད་པ། ཡུལ་ཚོ་གི་འགོ་ཁྲིད་རྣམས་ལྟ་སྐོར་དུ་ཡོང་ནས་མཐོང་སྟེ། རྒྱལ་ཁབ་ཀྱི་ལས་བྱེད་དང་ལྷན་དུ་སྟོད་གོས་ནག་པོ་གྱོན་ཡོད་མཁན་གྱི་དམག་མི་སླེབས་ནས་སྐུ་པར་ཚང་མ་མར་ལེན་དུ་བཅུག་ནས་གཞུང་བཞེས་བཏང་བ་མ་ཟད། སྐུ་པར་སྒྲིག་བཤམས་བྱེད་མཁན་གྱི་མང་ཚོགས་རྣམས་ལ་འགྲམ་ལྕག་གཞུས་ནས་གཅར་རྡུང་བྱས་ཡོད་འདུག་ཡང་ཁོང་གིས་རྒྱ་ནག་གཞུང་གིས་འབྲོག་པ་གྲོང་སྡེ་ཅན་དུ་བསྒྱུར་བ་ཞེས་པའི་མིང་ཐོག་ནས་འཛུགས་སྐྲུན་བྱས་པའི་ཁང་པ་ནང་སྡོད་མཁན་མང་ཚོགས་ལ་དེ་ལྟར་གཅར་རྡུང་བཏང་ཡོད་པ་རེད་མ་གཏོགས། རྒྱལ་ཁབ་ཀྱི་ལས་པའི་ཁང་པ་ནང་བསྡད་མེད་མཁན་མང་ཚོགས་ལ་སྔོག་བཤེར་དང་རྡུང་རྡེག་བཏང་མེད་པ་བརྗོད་འདུག་རྒྱ་ནག་གཞུང་གིས་འཛུགས་སྐྲུན་བྱས་པའི་ཁང་པ་དེ་དག་ལ་རྒྱ་སྒོར་80000ནས་10000 བར་གྱི་འགྲོ་སོང་བཏང་ནས་ལས་ཡོད་པ་དང་། རྗེས་སུ་མང་ཚོགས་རྣམས་ནང་དུ་གནས་སྤོ་དུ་བཅུག་ཡོད་པ་རེད་འདུག་ད་ལྟ་གི་ཆར་རྒྱ་ནག་གཞུང་གིས་ནག་འཇོམས་ངན་སེལ་གྱི་ལས་འགུལ་སྤེལ་ནས་དམ་དྲག་ཆེན་པོ་བྱས་ཡོད་པ་དང་། གནས་ཚུལ་མཁོ་སྤྲོད་པ་ཁོང་ས་གནས་དེ་ག་ཡོད་ཀྱང་སྡེ་བ་ཁ་ཁ་ཡིན་སྟབས་འཛིན་བཟུང་བྱས་པའི་མི་རྣམས་ཀྱི་མིང་རེ་རེ་བཞིན་ཤེས་རྟོགས་བྱུང་མི་འདུག་མདོ་སྨད་མཚོ་སྔོན་རྨ་ལྷོ་སོག་རྫོང་མི་མང་རྣམས་ཀྱིས་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་ཚུལ་དུ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་སྦྲགས། གོང་ས་མཆོག་གིས་ཉིན་འདི་འགར་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་གི་གྲོང་ཁྱེར་ཞིག་གི་གྲོང་སྡེ་གི་སྤྱི་ཁྱབ་ཟུར་པ་གཙོས་པའི་མངའ་སྡེ་དེ་གི་ཚོང་ལས་མི་ཁག་བཅས་ལ་མཇལ་མོལ་གནང་འདུག་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་འདིའི་སྐོར་སྙན་སྒྲོན་ཞུ་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མདོ་སྨད་མཚོ་སྔོན་རྨ་ལྷོ་སོག་རྫོང་མི་མང་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཟླ་བ་འདིའི་ཕྱི་ཚེས་29ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་མགོན་པོ་གང་ཉིད་མཆོག་ལ་བརྟན་བཞུགས་ཚུལ་དུ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་འདུག་ཅིང་། དེ་སྔ་རྒྱ་ནག་གཞུང་གིས་མདོ་སྨད་མཚོ་སྔོན་རྨ་ལྷོ་སོག་རྫོང་དུ་གཏོར་བཤིག་བཏང་བའི་དགོན་པ་ཁག་ཅིག་སླར་གསོ་ཞུས་ཡོད་པའི་སྐོར་མགོན་པོ་གང་ཉིད་མཆོག་ལ་སྙན་སེང་ཞུས་ཡོད་པར། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་དང་འབྲེལ་བསླབ་པ་སློབ་གཉེར་བྱེད་དགོས་པའི་སྐོར་བཀའ་སློབ་དེ་ལྟར་ཕེབས་འདུག་དེ་དུས་ཉམས་ཆག་ཕྱིན་ཡོད་མ་རེད་པ། ད་འདུག་དེ་བསྐྱར་གསོ་བྱས་ནས་ད་ལྟ་ཡོད་རྒྱུ་རེད། བསྐྱར་གསོ་བྱས། ལགས། ཧྲ་ཡག་པོ་རེད། ད་སློབ་གཉེར་གལ་ཆེན་པོ་ད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས། དེ་འདྲ་གསུངས་འདུག་པ། བྱས་ཙང་ཀ་སྟོན་པའི་དམ་ཆོས་ལུང་རྟོགས་ཀྱི་བསྟན་པ་གཉིས་ཡོད་རེད། ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ། བཤད་སྒྲུབ་གཉིས་ཀྱི་ཐོག་ནས་དེ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་མ་གཏོགས་དེ་ལས་ལོགས་སུ་ཡོད་མ་རེད། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་པ། དཔེ་ཆ་དེ་དཔེ་གལ་ཆེན་པོ་རེད། ཨེ་ནི་ཐོས་དོན་སྒྲུབ་ལ་གཞོལ། རྗེས་སུ་ཡི་རང་ཡིན། ཡང་སྐབས་དེར་མགོན་པོ་གང་ཉིད་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པའི་རྗེས། ཕྱི་ལོ་1989ལོར་བོད་ནས་བྲོས་བྱོལ་དུ་ཡོང་བའི་འབྲུག་ལྷ་ལགས་ཀྱིས་བོད་ཕྱི་ནང་གཉིས་ཀྱི་བོད་མི་རྣམས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཚུལ་དུ་མཎྜལ་རྟེན་གསུམ་འདེགས་འབུལ་ཞུ་ཐུབ་པ་ཧ་ཅང་གི་སྐལ་བ་བཟང་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག། མདོ་སྨད་མཚོ་སྔོན་རྨ་ལྷོ་སོག་རྫོང་གི་ཕ་ཡུལ་གཅིག་པ་ཚང་མ་གི་བོད་ཕྱི་ནང་གཉིས་ཀྱི་ཚབ་ཀྱིས་ཨ་ནི་རྟེན་གསུམ་ཕུལ་ཐུབ་པ་གི་སྐལ་བ་ལྡན་སོང་། འདི་ང་རང་ཚོ་མཚོན་ན་ཨ་ནི་མི་ཚེ་གི་ར་ང་རང་ཚོ་མཚོན་ན་ད་ཐེངས་ཀྱི་རིན་པོ་ཆེ་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་མཆོག་ལ་རྟེན་གསུམ་ཕུལ་ཐུབ་པ་དེ་ལ་ང་རང་ཚོ་བསོད་ནམས་ལྡན་པ་ཅིག་ཡིན་བསམ་གི་ཡོད། ང་རང་ཚོ་ཕྱི་ལོགས་ལ་ཡོང་ནས་ཡང་ལས་ཀ་ཆེན་པོ་ཟིག་བསྒྲུབས་སོང་བ་བསམ་ཡག་གི་རེ་བ་ཡོད། ཡང་ཉིན་དེའི་སྔ་དྲོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་རིའི་ནུབ་རྒྱུད་མངའ་སྡེ་ཀེ་ལི་ཧྥོར་ནི་ཡའི་གྲོང་ཁྱེར་ཨེ་ན་ཧའིམ་གྱི་སྤྱི་ཁྱབ་ཟུར་པ་སྐུ་ཞབས་ཀྲོམ་ཊེཊ་ལགས་ཀྱིས་སྣེ་ཁྲིད་པའི་མངའ་སྡེ་ཡི་ཚོང་ལས་མི་སྣ་13ཙམ་ལ་མཇལ་མོལ་གནང་སྟེ་མགོན་པོ་གང་ཉིད་མཆོག་གིས་ཚད་རྡུལ་དངོས་ཁམས་དང་འབྲེལ་བའི་སྐོར་བཀའ་སློབ་ཕེབས་ཡོད་པའི་ཁར། གང་ཟག་སྒེར་གཅིག་གི་བྱམས་བརྩེ་གོང་འཕེལ་ཡོང་སླད་ཕྱག་ལས་གནང་བ་དེ་ཡིས་གཞན་གྱི་བསམ་བློ་ལ་ཡང་འགྱུར་བ་བཏང་སྟེ་རིམ་པས་འགྲོ་བ་མི་ཡོངས་ལ་ཤུགས་རྐྱེན་སྤྲད་ཐུབ་པའི་སྐོར་བཀའ་སློབ་ཕེབས་འདུག་ཅིང་། སྐབས་དེར་མཇལ་ཁ་གྲུབ་པའི་རྗེས་སྐུ་ཞབས་ཀྲོམ་ཊེཊ་ལགས་ཀྱིས་ཐེངས་འདིའི་བཞུགས་སྒར་རུ་ཆེད་བཅར་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི་ཁོང་རྣམས་ཀྱིས་ཀེ་ལི་ཧྥོར་ནི་ཡ་ཡི་མངའ་སྡེ་གྲོང་ཁྱེར་ཨེ་ན་ཧིམ་ཟེར་བའི་གྲོང་ཁྱེར་དེའི་ནང་བྱམས་བརྩེ་གོང་འཕེལ་སླད་བྱམས་བརྩེ་ལྡན་པའི་གྲོང་ཁྱེར་རམ། City of Kindness ཞེས་པའི་ལས་གཞི་ཞིག་ལག་བསྟར་བྱེད་བཞིན་ཡོད་པར་བརྟེན། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་ཞུས་ཏེ་བྱམས་བརྩེ་གོང་འཕེལ་ཇི་ལྟར་གཏོང་དགོས་པ་སོགས་ཀྱི་སྐོར་ལ་བཀའ་སློབ་ལམ་སྟོན་ཞུ་ཆེད་བཞུགས་སྒར་དུ་ཡོང་བ་ཡིན་ཞེས་འགྲེལ་བརྗོད་གནང་བ་དང་འབྲེལ། The initiative of kindness is informal. བྱམས་བརྩེ་ལྡན་པའི་གྲོང་ཁྱེར་ཞེས་པའི་ལས་གཞི་འདིར་མི་སུ་འདྲ་ཞིག་ཡིན་རུང་ཆ་ཤས་ལེན་ཐུབ་ལ། དེར་དམིགས་བསལ་གྱི་ལམ་ལུགས་དེ་འདྲའི་རིགས་ཡོད་མ་རེད། མི་ཚང་མ་མཉམ་རུབ་ཀྱིས་སོ་སོའི་ཁྱིམ་ཚང་དང་ཁྱིམ་མཚེས། སློབ་གྲྭ། དེ་བཞིན་གྲོང་ཁྱེར་སོགས་ནང་བྱམས་བརྩེ་ཡི་རིག་གཞུང་དེ་གང་ཐུབ་ཁྱབ་སྤེལ་གནང་རྒྱུ་དེ་རེད་ཅེས་བརྗོད་སོང་། བྱམས་བརྩེ་ལྡན་པའི་གྲོང་ཁྱེར་རམ། City of Kindness ཞེས་པའི་ལས་གཞི་དེ་བཞིན་ཕྱི་ལོ་2004ལོ་ནས་བཟུང་སྐུ་ཞབས་ཀྲོམ་ཊེཊ་ལགས་ཀྱིས་ལག་བསྟར་གནང་རྒྱུ་ཡི་བསམ་བློ་ཡོད་འདུག་ཅིང་། ཁོང་གིས་ལས་གཞི་འདི་ལྟ་བུ་ཞིག་ལག་བསྟར་བྱས་པའི་མྱོང་ཚོར་བརྗོད་དོན་དུ། Everybody just a little kinder, everything gets better. Things like crime or bullying at schools or གལ་ཏེ་འགྲོ་བ་མི་ཚང་མས་བྱམས་བརྩེ་ཇི་ཙམ་གྱིས་གོང་འཕེལ་གཏོང་བ་ཡིན་ན། དེ་ཙམ་གྱིས་ཚང་མ་བདེ་ཐང་ངང་གནས་ཐུབ་པའི་ཁར། ལས་ངན་གྱི་རིགས་དང་། སློབ་གྲྭའི་ནང་དུ་གཅིག་གིས་གཞན་ལ་ཐུབ་ཚོད་གཏོང་བ། དེ་བཞིན་མི་རབས་རྒན་པའི་ཁྲོད་ཁེར་རྐྱང་གི་བསམ་བློ་རིགས་སོགས་ཉུང་དུ་ཕྱིན་ཏེ། ཚང་མ་བཟང་པོའི་ཕྱོགས་སུ་བསྐྱོད་ཐུབ་པའི་མྱོང་ཚོར་བྱུང་ཞེས་འགྲེལ་བརྗོད་གནང་སོང་། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་གི་སྐུ་ཞབས་བི་ཨེས་ཡ་དི་ཡུ་ར་པ་མཆོག་སླར་ཡང་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་ཆགས་པར་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་མཛད་འདུག། ༸གོང་ས་མཆོག་གི་འཚམས་འཕྲིན་ནང་སྐུ་ཉིད་ཀྱི་དབུ་ཁྲིད་འོག་མངའ་སྡེ་གི་མི་མང་རྣམས་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་རོལ་ཞིང་ཡར་རྒྱས་ཀྱི་མདུན་ལམ་རྙེད་ཐུབ་པ་གང་ཉིད་མཆོག་ནས་ཡིད་ཆེས་ཡོད། ལྷག་པར་མངའ་སྡེ་ནང་གི་དབུལ་ཞིང་ཕོངས་པའི་མི་མང་རྣམས་ལ་དམིགས་བསལ་གཟིགས་རྟོག་གནང་རྒྱུའི་རེ་བ་ཞུ་བཞིན་ཡོད་ཅེས་གསུངས་འདུག། ཡང་༸གོང་ས་མཆོག་གིས་མུ་མཐུད་དུ་སྔ་ལོ་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་མི་ལོ་ཧྲིལ་པོ་60འཁོར་བའི་རྗེས་དྲན་སྲུང་བརྩི་ཞུས་པ་བཞིན། ངོས་རང་ཆེད་མངགས་རྒྱལ་ས་སྦེང་ལོར་དུ་མངའ་སྡེ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་བྱས་པ་ཡིན། སྤྱིར་ཀར་ནཱ་ཊ་ཀ་མངའ་སྡེའི་ནང་དུ་བོད་མི་བཙན་བྱོལ་བ་མི་གྲངས་3000ཙམ་གནས་སྡོད་བྱེད་བཞིན་ཡོད། ཕལ་ཆེར་བོད་མི་བཙན་བྱོལ་བ་མང་ཤོས་ཡོད་ས་ཞིག་ཡིན། བོད་ཀྱི་གདན་ས་ཁག་ལ་མཚོན་ན་རྒྱ་གར་དཔལ་ནཱ་ལེནྡྲ་རིག་གནས་ལ་སློབ་གཉེར་གནང་བ་ཡིན། དགོན་པ་དེ་དག་ཀར་ནཱ་ཊ་ཀ་མངའ་སྡེའི་ནང་བསྐྱར་འཛུགས་བྱས་པ་ནི་དགའ་སྤོབས་ཀྱི་གནས་ཤིག་རེད་ཅེས་སོགས་བཀོད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོ་བའི་ཁྲིམས་ཞིབ་ཁང་གི་ཁ་ཆེ་ཨང་20པ་གི་ཆེད་དོན་ཐད་ཞིབ་དཔྱད་ཉན་ཞིབ་ཐེངས་བཞི་པ་ཚུགས་ཡོད་པའི་སྐོར། ས་གནས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ལ་གསན་གཟིགས་གནང་རོགས་ཞུ། ཕྱི་ལོ་2019ལོའི་ཕྱི་ཟླ་7པའི་ཕྱི་ཚེས་26རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་དུ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་ལེའུ་7པ་གཞིར་བཟུང་ཁ་མཆུ་ཨང་20པ་མ་ཎི་ཁ་གཡོག་གི་གྱོད་དོན་ཐད་ཞིབ་དཔྱོད་ཉན་ཞིབ་ཐེངས་བཞི་པ་གནང་ཞིང་། སྐབས་དེར་དངོས་དོན་བརྒྱད་དང་ཁྲིམས་དོན་གཉིས་པའི་ཁོངས་ནས་དངོས་དོན་ལྔ་པའི་ཞིབ་དཔྱོད་ཉན་ཞིབ་སྐབས། དངོས་དོན་ལྔ་པ་ཞུ་སྦྱོར་བ་ཨ་རིའི་དོན་ཟུར་སྤེན་པ་ཚེ་རིང་ལགས་ཀྱིས་ཞུ་རྩ་གཞི་རྩ་8ནང་ཕྱི་ལོ་2017ལོའི་ཕྱི་ཟླ་6པའི་ནང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་དོན་གཅོད་ལས་ཁང་གི་དངུལ་ཁང་རྩིས་སྒོའམ། Bank Account ཁག་ལྔ་སྒོ་རྒྱག་དགོས་པའི་སྐོར་ཞུ་སྦྱོར་བ་ངོས་ནས་ལྷོད་གཡེང་དང་འཐུས་ཤོར་བྱུང་བ་བཅས་ལས་བཀའ་ཤག་ལ་ཐུགས་འཚབ་ཆེན་པོ་བྱུང་ཞེས་པ་འདིར་ངོས་ལེན་རྩ་བ་ནས་མེད་ཞེས་འགྲེལ་བརྗོད་གནང་བ་དང་སྦྲགས། ཞུ་སྦྱོར་བའི་སྐབས་དེར་ཟླ་བ་6པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཆིབས་བསྒྱུར་བསྐྱངས་ཡོད་པར་བརྟེན། ཞུ་སྦྱོར་བ་རང་ཉིད་ཆིབས་བསྒྱུར་གྱི་ལས་དོན་ཁག་ལ་བྲེལ་བ་ཚ་པོ་ཆགས་ཡོད་པ་མ་ཟད། ཕྱི་ཟླ་6པའི་ཕྱི་ཚེས་26ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆིབས་བསྒྱུར་གྲུབ་པའི་རྗེས་ཞུ་སྦྱོར་བའི་བཀའ་ཤག་ལ་དོན་གཅོད་ལས་ཁང་གི་དངུལ་ཁང་རྩིས་སྒོ་ཁག་ལ་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་སྙན་སེང་ཞུས་པ་ཡིན་ཞེས་འགྲེལ་བརྗོད་གནང་བར། བཀའ་ཤག་གི་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་ཀྱིས་གསལ་བཤད་གནང་སྐབས། ཞུ་སྦྱོར་བས་དོན་གཅོད་ལས་ཁང་གི་དངུལ་ཁང་རྩིས་སྒོ་ཁག་སྒོ་བརྒྱབ་པར་ཉིན་10་ཙམ་ལས་མེད་པའི་སྐབས་གཞི་ནས་བཀའ་ཤག་ལ་ཡི་གེ་བཏང་སྟེ་སྙན་སེང་ཞུས་ཡོད་པ་འདི་ནི་འཐུས་ཤོར་བཏང་བར་བཀའ་ཤག་གིས་ངོས་འཛིན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བའི་ཁར། ཞུ་སྦྱོར་བས་བཏང་བའི་ཡི་གེའི་ནང་དོན་གཅོད་ལས་ཁང་གི་དངུལ་ཁང་རྩིས་སྒོ་ཁག་ལ་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་སྙན་སེང་ཞུས་ཡོད་པ་ལས། ཞུ་སྦྱོར་བ་རང་ཉིད་ཀྱིས་དངུལ་ཁང་ཨ་མ་ལ་འབྲེལ་བ་གནང་སྟེ་དཀའ་ངལ་སེལ་ཐབས་གནང་མེད་པ་མ་ཟད། ཐབས་ལམ་གཞན་འཚོལ་མེད་པར་བརྟེན་ལྷོད་གཡེང་བཏང་ཡོད་པར་བཀའ་ཤག་ལ་ཐུགས་འཚབ་ཆེན་པོ་བྱུང་ཡོད་པ་རེད་ཅེས་འགྲེལ་བརྗོད་གནང་སོང་ལ། དེར་ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་ཀྱིས་སྐབས་དེར་དངུལ་ཁང་རྩིས་སྒོ་ཁག་སྒོ་རྒྱག་དགོས་པའི་སྔོན་བརྡ་འབྱོར་བར་དོན་གཅོད་ངོས་ནས་ཛ་དྲག་ཡིན་པར་ངོས་འཛིན་བྱས་ཡོད་པ་ལས། ལྷོད་གཡེང་དང་འཐུས་ཤོར་བཏང་བ་རྩ་བ་ནས་ངོས་འཛིན་བྱེད་ཀྱི་མེད། རྒྱུ་མཚན་ནི་དངུལ་ཁང་ཨ་མ་ནས་དོན་ཁང་ལ་ཡི་གེ་བཏང་བའི་ནང་དངུལ་ཁང་ནང་དངུལ་ཡོད་པ་རྣམས་ཕྱིར་འཐེན་དགོས་པ་ལས། དེར་ཆག་ཡང་དང་བསྐྱར་དུ་རེ་བ་ཞུ་ས་མེད་པ་ལྟ་བུ་རེད་ཅེས་འཁོད་འདུག་ཅིང་། འོན་ཀྱང་ཞུ་སྦྱོར་བའི་ངོས་ནས་ཕྱི་ཟླ་7་པའི་ཕྱི་ཚེས་3་ཉིན་སྡོད་ཁང་གི་རྩིས་པ་གཡུ་འབྲུག་ལྷ་མོ་ལ་འབྲེལ་ཡོད་དངུལ་ཁང་དུ་བཏང་ཡོད་པས་ཁོ་མོར་བཀའ་འདྲི་ཞུས་ན་འགྲིག་གི་རེད་ཅེས་བརྗོད་སོང་། ཡང་སྐབས་དེར་བཀའ་ཤག་གི་ཁྲིམས་རྩོད་པས་སྡོད་ཁང་གི་དངུལ་ཁང་རྩིས་སྒོ་ཁག་ལ་དཀའ་ངལ་འཕྲད་པའི་སྐབས་དེར། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཞལ་པར་བརྒྱུད་ཞུ་སྦྱོར་བར་དངུལ་ཁང་གི་འགན་འཛིན་བགྲེས་པའམ་Senior Bank Manager ཐུག་དགོས་པའི་སྐོར་ལམ་སྟོན་གནང་ཡོད་པ་རེད་ཅེས་འགྲེལ་བརྗོད་གནང་བར། དེར་ཞུ་སྦྱོར་བས་གསལ་བཤད་གནང་དོན་དུ། དཔང་རྟགས་གཞན་པ་སྟོན་ཡ་མེད་དུས་ཙམ་པ་ད་ཞལ་པར་ནས་གསུངས་ཡིན་མ་གཏོགས་ཅིག་གསུང་ཡ་ཡོད་མ་རེད་བ། དེ་ག་རེ་གསུངས་ཡོད་པ་ཡིན་ནའི་ཕྱི་དྲིལ་ལས་ཁུངས་ནས་མི་ཡིག་ཐོག་ནས་གསུངས་ཡོད་ན་ཡིག་ཐོག་ནས་གསུངས་ཡོད་རེད་ཟེར། ངག་ཐོག་ནས་འདི་གསུངས་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་བསམ་ཚུལ་དེ་ཕུལ་བ་རེད་བ། ང་ཚོས་བསམ་ཚུལ་ཕུལ་ཡ་དེ་6་པའི་29་ལ་ཕུལ་བ་རེད། 6་པའི་29་ལ་ཕུལ་དུས་ཙམ་པ་ད་ལྟ་ག་རེ་གསུང་གི་ཡོད་རེད་ཟེར་ན། འདིའི་ནང་ལོགས་ལ་ཁྱེད་རང་དངུལ་ཁང་ལ་ཡང་བསྐྱར་ཨ་ནི་སྐད་ཆ་བཤད་ཡ་སྐོར་བྲིས་མི་འདུག་ཟེར་ནས་གསུང་གི་ཡོད་རེད། ད་ལྟ་གཞི་ནས་གསུང་གི་ཡོད་རེད་བ། སྐབས་དེ་དུས་ཙམ་པ་ག་རེ་བྱས་ནས་གསུངས་ཡོད་མ་རེད། ཨ་ནི་སྐབས་དེ་དུས་ཙམ་པ་ང་ཚོས་ལན་ཏག་ཏག་བརྒྱབ་མེད་པ་ཡིན་ན་དེ་དུས་གསུང་དགོས་རེད་མ་གཏོགས་ཅིག་གི་ཕྱི་ཟླ་11་ནང་ལོགས་ལ་ཡང་གནས་ཚུལ་ཚང་མ་ཚར་ཚར་ངས་ལན་མཚམས་བཞག་དགོས་ཡ་གི་གནས་ཚུལ་བྱུང་། ཨ་ནི་སྐྱོན་བརྗོད་དོན་ཚན་10་ནང་གསུང་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། རྒྱུན་དུ་ཞིབ་དཔྱོད་ཉན་ཞིབ་གྲོལ་བའི་རྗེས་གསར་འགོད་པ་ཚོས་ཕྱོགས་གཉིས་ཀར་བཅར་འདྲི་བྱེད་ཀྱི་ཡོད་ཀྱང་། ད་ཐེངས་བཀའ་ཤག་གི་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་ཀྱིས་གསར་འགོད་པ་ཚོའི་བཅར་འདྲི་དང་ལེན་གནང་མེད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ནས་ཡིན། བོད་ནང་གི་ཆབ་མདོ་འཇོ་མདའ་རྫོང་དུ་བཀག་ཉར་འོག་ཡོད་པའི་བཙུན་མ་ཞིག་ལ་རྨས་སྐྱོན་ཚབས་ཆེ་ཕོག་ཡོད་འདུག་རྒྱ་ནག་གཞུང་གིས་བཙན་དབང་གིས་ཡ་ཆེན་ཆོས་སྒར་ནས་ཕྱིར་འབུད་བཏང་ཟིན་པའི་དགེ་འདུན་པ་དང་བཙུན་མ་རྣམས་ཕྱིར་རང་གི་ས་གནས་སུ་འབྱོར་མ་ཐག་བཀག་ཉར་གྱིས་སློབ་གསོ་སྤྲད་བཞིན་པའི་སྐོར་གྱི་གནས་ཚུལ་བོད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་འབྱོར་ཡོད་པ་ལྟར། ད་ལྟ་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གསར་དུ་གནས་ཚུལ་མཁོ་སྤྲོད་གནང་གསལ་ལྟར་ན། ཆབ་མདོ་འཇོ་མདའ་རྫོང་གི་བཀག་ཉར་ཁང་དུ་ཡོད་པའི་བཙུན་མ་ཞིག་ཟླ་བ་འདིའི་ཕྱི་ཚེས་10་གི་ཉིན་ཐོག་གཙང་མ་བྱས་ནས་ཡོད་པའི་ཉལ་ཁྲི་ཞིག་གི་སྟེང་ནས་མར་ལྷུང་སྟེ་རྨས་སྐྱོན་ཚབས་ཆེ་ཕོག་སྟེ་ཁ་གྲག་རྒྱུ་མེད་པ་ཞིག་ཏུ་གྱུར་ནས་སྨན་ཁང་དུ་བསྐྱལ་དགོས་བྱུང་ཡོད་པ་དང་། བཙུན་མ་དེ་ནི་འཇོ་མདའ་རྫོང་སྲིད་མདའ་དགོན་པ་གི་རེད་ཅེས་བརྗོད་འདུག་གནས་ཚུལ་མུ་མཐུད་རྒྱུས་ལོན་བྱས་པའི་ནང་འཇོ་མདའ་རྫོང་གི་བཀག་ཉར་ཁང་དུ་ཁྱོན་གྲྭ་བཙུན་1000་ལ་ཉེ་བ་དེང་སྐབས་བཀག་ཉར་གྱིས་སློབ་གསོ་སྤྲད་བཞིན་པའི་སྐབས་ཡིན་ཞིང་། ལོ་ལྟར་བོད་ཟླ་5་པ་གི་ཚེས་23་དང་སྤྱི་རྩིས་ཀྱི་ཟླ་བ་འདིའི་ཚེས་25་ནས་བཟུང་ཡ་ཆེན་ཆོས་སྒར་དུ་བླ་མ་རིན་པོ་ཆེ་མཆོག་གི་འདུ་བྱེད་ཉིན་གྲངས་བདུན་གྱི་རིང་ལ་ཚོགས་བཞིན་ཡོད་པའི་སྟབས་ཀྱིས་ཆབ་མདོ་རྫོང་དང་འཇོ་མདའ་སྤེན་པ་རྫོང་བཅས་ཀྱི་བཙོན་ཁང་འགའ་རེའི་ནང་དུ་དགེ་འདུན་པ་དང་བཙུན་མ་རྣམས་ལ་རྒྱལ་ཁབ་ཀྱི་སློབ་གསོ་སྤྲད་བཞིན་པའི་བར་གསེང་དུ་ཚང་མ་ཉལ་ཁང་ནང་དུ་འཛུལ་ནས་རྒྱ་ནག་གཞུང་གི་བཀག་འགོག་བྱེད་མིན་ལ་མ་ལྟོས་པར་བླ་མ་གི་འདུ་བྱེད་འདོན་གྱི་ཡོད་པ་སྒྲ་དང་བརྙན་ཐུང་ཡ་ཆེན་ཆོས་སྒར་ལ་འབྱོར་ཡོད་འདུག་ཉེ་སྔོན་ཡ་ཆེན་ཆོས་སྒར་ནས་ཕྱིར་འབུད་བཏང་ཟིན་པའི་དགེ་འདུན་པ་དང་བཙུན་མ་རྣམས་བཀག་ཉར་བྱེད་ས་དང་གྲོང་ཚོའི་ཤེས་རྟོགས་བྱུང་བ་ཁག་ནི་ཆབ་མདོ་རྫོང་དུ་500་ཡས་མས། འཇོ་མདའ་རྫོང་ན་1000་ཙམ། སྤེན་པ་རྫོང་ནང་115། རོ་ཆེ་ནང་40་ཙམ། སྟེང་ཆེན་དང་དཔའ་ཤོད་ནང་བཀག་ཉར་བྱས་ཡོད་པ་ཤེས་རྟོགས་ཐུབ་ཀྱང་གྲོང་ཚོ་གསལ་པོ་ཤེས་དཀའ་མོ་ཡིན་པ་རེད། མི་བོ་གི་ཚེ་སྲོག་བདེ་ཐང་དང་ལུས་སེམས་ཀྱི་འཕྲོད་བསྟེན་ལ་གཉིད་ཁུག་རྒྱུ་དེ་འབྲེལ་བ་ཆེན་པོ་ཡོད་ཅིང་། ཉུང་མཐར་ཆུ་ཚོད་7་གི་གཉིད་ཁུག་རྒྱུ་ནི་དགོས་མཁོ་ཡིན་པའི་སྐོར་བཀྲ་ཤིས་དབང་འཛིན་ལགས་དང་ཡེ་ཤེས་བཀྲ་ཤིས་ལགས་གཉིས་ཀྱིས་གསོལ་རས་ཞུས་པ་ཞིག་གཟིགས་རོགས་གནང་། མི་ག་འདྲ་ཞིག་ཡིན་ནའི་གཉིད་ཡག་པོ་མ་ཁུག་པ་ཡིན་ན་ལོ་ན་ཆུང་དུས་སྐབས་ནས་གྲོངས་སྲིད་པའི་སྐོར་ལ་ཨ་མི་རི་ཀའི་འཕྲོད་བསྟེན་ཚན་རིག་པས་འགྲེལ་བརྗོད་གནང་གི་འདུག། Finding that people who do not get enough sleep on a regular basis are more likely to die early. ཨ་རིའི་ནང་གི་གཉིད་དང་འབྲེལ་བའི་སློབ་གསོའི་བསྟི་གནས་ཁང་དང་། གཉིད་ཀྱི་ཐད་ལ་ཉམས་ཞིབ་སྤྱི་ཚོགས་ཁང་གིས་འདོན་སྤེལ་གནང་པའི་རྒྱབ་གཉེར་སྙན་ཐོའི་ནང་ལ། མི་རྒན་པ་གང་ཞིག་གི་གཟུགས་པོའི་འཕྲོད་བསྟེན་ཡག་པོ་ཡོང་བ་ལ། ཉིན་རེར་ཆུ་ཚོད་7་རིང་གཉིད་ཁུག་དགོས་ཤིང་། ཉམས་ཞིབ་དེའི་གྲུབ་དོན་དེ་དང་མཉམ་དུ་དེ་འདྲའི་གཉིད་འདང་ངེས་མེད་པའི་མི་གང་ཞིག་ལོ་ཆུང་དུས་ནས་འདས་གྲོངས་སུ་གྱུར་སྲིད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། མི་ཡི་གཟུགས་པོ་ལ་གཉིད་འདང་ངེས་བཞིན་པ་དང་། ཉི་མ་རྟག་པར་དུས་ཚོད་གཅིག་གི་སྟེང་ལ་ཉལ་རྒྱུ་དེ་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་གལ་ཆེན་པོ་ཡིན་པ་བརྗོད་ཀྱི་ཡོད་ཀྱང་། འཕྲོད་བསྟེན་ཚན་རིག་པའི་ངོས་ནས་གཉིད་ཡག་པོ་ཉལ་རྒྱུའི་གོམས་གཤིས་བཟོ་རྒྱུ་དེ་གལ་ཆེན་པོར་བརྩི་རྒྱུ་དེ་གོམ་པ་དང་པོར་ངོས་འཛིན་གནང་གི་འདུག། So make sure you have enough time built into your schedule to get 7 or more hours of sleep per night. དེ་ཡང་ཨ་མི་རི་ཀའི་འཕྲོད་བསྟེན་ལས་ཁུངས་ཀྱི་ནད་གཞི་སྔོན་འགོག་སྡེ་ཚན་གྱི་འཕྲོད་བསྟེན་ཚན་རིག་པ་འབུམ་རམས་པ་ཨེན་ཝའི་ཊིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་བའི་སྐབས། མི་ཡི་ཉིན་རེའི་དུས་ཚོད་ནང་ཆུ་ཚོད་7་ལས་མང་བ་གཉིད་ཉལ་རྒྱུའི་ཆེད་དུས་ཚོད་རྒྱས་བཅད་བཟོ་རྒྱུ་དེ་གལ་ཆེ་ཡིན་ཞིང་། དེ་ཡང་གུང་གསེང་ཡིན་མིན་ལ་མ་ལྟོས་པར་རྟག་ཏུ་གོམས་གཤིས་གཅིག་གྱུར་འཇགས་རྒྱུ་དེ་གལ་ཆེ་ཡིན་པ་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཀའི་འཕྲོད་བསྟེན་ལས་ཁུངས་ཀྱི་ནད་གཞི་སྔོན་འགོག་ཚན་པའི་ལམ་སྟོན་ནང་། ཕྲུ་གུ་ལོ་ན་6་ནས་12་བར་ཆུ་ཚོད་9་ནས་12་བར་གཉིད་ཁུག་དགོས་པ་དང་། ལོ་13་ནས་18་བར་གྱི་ཕྲུ་གུ་ཚོས་ཆུ་ཚོད་8་ནས་10་བར་གཉིད་ཉལ་དགོས་པ་འགྲེལ་བརྗོད་གནང་གི་ཡོད་པ་རེད། Make sure your bedroom is dark, quiet, and not གཉིད་ཉལ་བའི་སྐབས་སུ་ཁང་མིག་དེ་ནག་ཁུང་དང་ཁ་ཁུ་སིམ་པོ་བཟོ་དགོས་ཤིང་། མཚན་ལ་མ་ཉལ་གོང་ཞལ་ལག་མང་པོ་མཆོད་རྒྱུ་མེད་ཅིང་། ཇ་དང་ཚིག་ཇ། མངར་རྫས། ད་ག་ནང་བཞིན་ཆང་རག་སོགས་མཆོད་རྒྱུ་མེད་པ་དང་། སྐབས་རེ་གཉིད་ཡག་པོ་ཉལ་བའི་རྗེས་སུ་ཡང་གཉིད་མ་འདང་བའི་དཀའ་ངལ་ཡོད་ན། ངེས་པར་དུ་སྨན་པ་བསྟེན་དགོས་པ་འགྲེལ་བརྗོད་གནང་གི་འདུག། Sleep is very important for brain function. གཉིད་ནི་ཀླད་པའི་བྱ་ལས་ལ་ཤིན་ཏུ་གལ་ཆེན་པོ་ཞིག་ཆགས་ཡོད་པ་དང་། གལ་ཏེ་གཉིད་ཡག་པོ་མ་ཁུག་ན། བློ་རྩེ་སྒྲིམ་རྒྱུར་ནུས་པ་ཆུང་དུ་གཏོང་བ་དང་། ཉིན་རྗེས་མ་དེར་ཡ་ལན་མགྱོགས་པོ་བྱེད་མ་ཐུབ་པ། ཡང་སྐབས་རེ་གྲུང་པོར་གནས་མ་ཐུབ་པར་ལས་དོན་གྱི་ཐད་ལ་ཐག་གཅོད་སྐྱོ་པོ་དེ་འདྲ་བྱེད་སྲིད་པའི་ཉེན་ཁ་ཡོད་པ་ཉམས་ཞིབ་ཀྱི་གྲུབ་དོན་ནས་ཤེས་རྟོགས་བྱུང་ཡོད་པ་རེད། Different parts of the brain are more or less active when you have been deprived of sleep. ཡང་གཉིད་མ་འདང་བའི་སྐབས་ལ་ཀླད་པའི་རྒྱ་ཁྱོན་གྱི་བྱ་ལས་མང་པོ་ཞིག་ནུས་པ་ལྡན་པའི་ངང་དེ་ཙམ་ལས་ཀ་ཏག་ཏག་བྱེད་ཀྱི་མེད་དུས། ཀླད་རྩའི་རླུང་རྒྱུག་ལ་ཡང་བར་ཆད་གྱུར་ནས། མཚན་དཀྱིལ་ལ་མངོན་གསལ་ཤེས་རྟོགས་མེད་པའི་ཐོག་ནས་གཉིད་མང་པོ་སད་ཡོང་གི་ཡོད་པ་འདི་དང་། སྲོག་འཛིན་རླུང་མི་འདང་བའི་རྐྱེན་གྱིས་ཀླད་པའི་བྱ་ལས་ལ་སྐྱོན་འབྱུང་གི་ཡོད་རེད་ཅེས་འགྲེལ་བརྗོད་གནང་གི་འདུག། So when we sleep, the brain flushes out a lot of the byproducts that the brain produces while we're awake. གཉིད་ཁུག་པའི་སྐབས་ལ་ཀླད་པའི་ནང་དུ། ཡར་ལངས་ནས་བསྡད་པའི་སྐབས་ཀྱི་གད་སྙིགས་རྫས་འགྱུར་རྣམས་གཉིད་ཉལ་དུས་གཙང་མ་བཟོ་གི་ཡོད་ཅིང་། དེ་འདྲ་མ་བྱུང་ན་ཨལ་ཛའི་མར་ཞེས་པའི་དབང་རྩའི་ནུས་སྟོབས་དང་དྲན་ཤེས་ཉམས་པའི་ནད། ད་ག་ནང་བཞིན་ཌི་མེན་ཤི་ཡ་ཞེས་པའི་སྨྱོན་པ་ཆགས་པའི་ནད་གཞི་ཕོག་སྲིད་པར་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མའི་ངོས་ནས་ཉིན་ལྟར་ཆུ་ཚོད་7་ལས་ལྷག་པའི་གཉིད་ཉལ་རྒྱུ་དང་། གཉིད་དེ་ཡང་སྤུས་ཀ་དང་ལྡན་པ་ཞིག་ཉལ་རྒྱུ་དེ་ཧ་ཅང་གི་གལ་ཆེར་གྱུར་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། བོད་ནང་གི་མགོ་ལོག་གཅིག་སྒྲིལ་རྫོང་དཔལ་ཡུལ་རུ་ཆུང་གསུམ་པ་ནས་ཡིན་པ་ཡོན་ཏན་རབ་རྒྱས་རྒྱ་ནག་གཞུང་གི་ཉེས་མེད་ཉེས་འགེལ་འོག་ད་བར་དུ་མི་ལོ་4་ལྷག་གི་རིང་བཙན་དབང་དུ་སྡུག་སྦྱོང་མནར་གཅོད་མྱོང་རྗེས། ཟླ་བ་7་པ་གི་སྤྱི་ཚེས་26་ཉིན་གྱི་ཞོགས་པ་བཙན་འཕྲོག་ཐོབ་སྟེ་ཕྱིར་རང་གི་ས་གནས་སུ་འབྱོར་ཡོད་འདུག། བོད་ནང་གི་བོད་མི་ཁག་ཅིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བ་ལྟར་ན། ཡོན་ཏན་རབ་རྒྱས་ལགས་བོད་རྒྱ་གི་ཆབ་སྲིད་དང་འབྲེལ་བའི་ཉེས་འཛུགས་འོག་འདས་པའི་མི་ལོ་4་དང་ཟླ་ངོ་4་ལྷག་གི་རིང་ལ་བཙོན་འཇུག་བྱས་ནས། སྤྱི་ཟླ་7་པ་གི་ཚེས་26་ཉིན་གྱི་ཞོགས་པ་མཚོ་སྔོན་ཟི་ལིང་གྲོང་ཁྱེར་ན་ཡོད་པའི་བཙོན་ཁང་ཞིག་ནས་གློད་གྲོལ་བཏང་ཡོད་པ་དང་། ཁོང་གི་ནང་མི་སྤུན་མཆེད་ཁ་ཤས་ཆེད་དུ་ཁོང་བཙོན་ཁང་གི་སྒོ་ཁ་ལ་ལེན་དུ་སོང་ཡོད་ནའང་། རྒྱ་ནག་གི་ཉེན་རྟོག་དམག་མི་གསུམ་བཅས་ཀྱིས་རླངས་འཁོར་ནང་ཆེད་དུ་མགོ་ལོག་ཁུལ་གཅིག་སྒྲིལ་རྫོང་མ་སླེབས་བར་དུ་བསྐྱལ་འདུག། ད་ལྟ་གི་ཆར་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་སྐྱོ་པོ་ཡིན་པ་བརྗོད་འདུག། ཡོན་ཏན་རབ་རྒྱས་ལགས་རྒྱ་ནག་གཞུང་གིས་མི་ལོ་6་གི་རིང་ལ་བཙོན་འཇུག་གི་ཁྲིམས་ཆད་བཅད་པ་དང་། ཁོང་གིས་བཙོན་ཁང་གི་ལས་ཀ་ཧུར་ཐག་བྱས་པའི་རྐྱེན་གྱིས་ཀྱང་ཆག་ཡང་སུ་བཏང་འདུག། ཡོན་ཏན་རབ་རྒྱས་ལགས་དེ་སྔ་རྒྱ་ནག་གཞུང་གིས་བཀག་ཉར་བྱས་ནས་ཟླ་2་དང་ཉིན་16་འགོར་བའི་ཉིན་ཁོང་གི་ཨ་མ་འདས་གྲོངས་སུ་ཕྱིན་ནས་མ་བུ་གཉིས་ངོ་ཐུག་ཐུབ་མེད་པ་དང་། ད་ལྟ་ཁོང་ལ་གྲོགས་སྤུན་མཆེད་རེ་མ་གཏོགས་ཕ་མ་གཉིས་ཀ་འདས་ཟིན་འདུག། བཞུགས་སྒར་དུ་བོད་མི་ཚོ་གི་འཕྲོད་བསྟེན་ཡར་རྒྱས་སུ་དམིགས་ཏེ་དེང་རབས་ཀྱི་ལུས་སྦྱོང་གི་ཅ་ལག་ཚོང་རྫས་ཀྱི་ལུས་སྦྱོང་ཁང་ཞིག་གསར་འཛུགས་གནང་ཡོད་པའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ཁུལ་དུ་བོད་མི་ཚོ་གི་འཕྲོད་བསྟེན་ཡར་རྒྱས་སུ་དམིགས་ཏེ། དེང་རབས་ལུས་སྦྱོང་གི་ཅ་ལག་ཚང་འཛོམས་ཡོད་པ་གི་ལུས་སྦྱོང་ཁང་གསར་བ་ཟིག་བདེ་ལེགས་སྨན་ཁང་གི་ཡང་ཐོག་ཏུ་གསར་འཛུགས་གནང་ཡོད་པ། སྤྱི་ཟླ་7་པའི་ཚེས་པ་29་ཉིན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ནས་དབུ་འབྱེད་གནང་སོང་ལ། ད་སྔ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ཏུ་ལུས་སྦྱོང་ཁང་བཙུགས་ནས་སྤྱི་ཚོགས་ལྷིང་འཇགས་ཡོང་བ་དང་། དོ་བདག་སོ་སོ་གི་འཕྲོད་བསྟེན་གྱི་ཐོག་ཕན་རླབས་བྱུང་ཡོད་པ་བཅས། བཞུགས་སྒར་དུའང་ན་ཚ་མང་བོ་ཟིག་མར་ཆག་པ་གི་དམིགས་ཚད་འཛིན་གྱི་ཡོད་འདུག། གྲུབ་འབྲས་རྡོག་རྡོག་ཆོད་ར་འདི་ལམ་སང་ཐོན་ཐུབ་ཀྱི་མ་རེད། གང་ཡིན་ཟེར་འདི་འཕྲོད་བསྟེན་དང་འབྲེལ་བ་འདི་གར་ན་རིམ་བྱས་ནས་ད་ལོ་5་6་འདི་འདྲས་ནས་བྱས་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཁྲག་ཤེད་ཀྱི་ན་ཚ་ག་ཚད་འདུག། བོད་པའི་སྤྱི་ཚོགས་ནང་ཟ་ཁུ་གཅིན་སྙི་གི་ན་ཚ་ག་ཚད་འདུག། བོད་པའི་སྤྱི་ཚོགས་ནང་ལ་རྒྱགས་པ་ཆགས་པའི་གི་ནད་ཨོ་བེ་སི་ཊི་ལབ་དེ་ག་ཚད་འདུག། དེ་ཚོ་ཚང་མ་ག་ལེ་བྱས་ནས་ཐོན་ཡོང་དགོས། བྱས་ཙང་འདི་མར་ཆག་པའི་གི་ང་ཚོ་གི་རེ་བ་དང་སྨོན་ལམ་ག་རེ་ཟེར་བ་རེད་གོ་ཡིད་ཆེས་ཀྱི་ཐོག་ནས་དམིགས་ས་ཟིན་བསྡད་ཀྱི་ཡོད་རེད། རྡ་རམ་ས་ལར་ས་ཆའི་མཐུན་རྐྱེན་དང་གནམ་གཤིས་ཀྱི་ཐོག་ནས་དཀའ་ངལ་འཕྲད་བཞིན་པ་སོགས་ཀྱི་གནས་བབ་དང་། དམིགས་བསལ་བོད་མིའི་སྤྱི་ཚོགས་སུ་གཞོན་སྐྱེས་མང་བོ་དེ་འདྲ་ལ་ཐུགས་སྣང་གི་སྐབས་སུ། ཁུར་ལེན་ཐུབ་ན་དགེ་མཚན་དུ་མཐོང་སྟེ་ལས་འཆར་དེ་སྤེལ་བ་ཡིན་འདུག། དམིགས་བསལ་གྱི་གངས་ཅན་སྐྱིད་གཤོངས་ཀྱི་གཡས་གཡོན་གྱི་ཁོར་ཡུག་དང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་གཞོན་སྐྱེས་མང་པོ་ཅིག་གིས་འདི་འདྲའི་ཐོག་ལ་ཐུགས་སྣང་དང་དབྱིངས་ཞུགས་པའི་སྐབས་དེ་ལ་ཡང་ང་ཚོས་ཀྱི་ཅིག་ཁུར་ཅིག་འཁྱེར་ཐུབ་ན་ཨ་ནི་དགེ་མཚན་ཞིག་ཡོང་ས་རེད་བསམ་པའི་ཐོག་ནས་ང་ཚོ་ད་རེས་ལས་འཆར་འདི་ནང་ལ་འགྲོ་ཡ་འདི་རེད། མ་གཏོགས་ཅིག་ལས་འཆར་འདི་གསར་པ་གསར་རྐྱང་འདི་འདྲ་གང་ཡང་མ་རེད། ད་འདི་ལས་འཆར་འདི་འགྲོ་བཞིན་པ་འདྲ་ཅིག་འགྲོ་ནས་ད་ལོ་གཅིག་གཉིས་ཅིག་བོད་པའི་སྤྱི་ཚོགས་ནང་འགྲོ་བཞིན་པ་རེད། བོད་མིའི་སྒྲིག་འཛུགས་ནས་མཐུན་རྐྱེན་སྦྱར་བའི་དེང་དུས་དང་མཐུན་པ་གི་ལུས་སྦྱོང་ལྟེ་གནས་ཁང་འདི་ལ་ཅ་ལག་ཚང་འཛོམས་ཀྱི་ཆེད་དུ། རྒྱ་གར་སྒོར་མོ་འབུམ་13་ལྷག་གི་འགྲོ་སོང་བཏང་ཡོད་པ་དང་། ལུས་སྦྱོང་ཁང་དེར་ལུས་སྦྱོང་བྱས་ན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞི་གི་ནང་ཞུགས་པ་ཚོར་རིན་པ་ཕྱེད་བཅག་གནང་གི་ཡོད་པ་དང་། མི་མང་སྤྱི་བྱིངས་ལ་ཟླ་བ་རེར་རྒྱ་གར་སྒོར་མོ་900་ཡིན་ཅིང་། ལུས་སྦྱོང་ཁང་གི་ཉེ་འཁོར་དུ་ཞབས་བྲོ་འཁྲབ་ས་དང་ཇ་འཐུང་ས་བཅས་ཀྱང་བཟོ་འཆར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་མཆོག་གིས་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་ཁོང་མཇལ་བཅར་ཞུས་པའི་སྐོར་ངོ་སྤྲོད་གནང་འདུག། དེ་ཡང་ཐའེ་ཝན་གྱི་ཧྥོར་མོ་ས་བརྙན་འཕྲིན་ཚན་པ་ནང་གཟའ་ཟླ་བ་ཉིན་དམངས་གཙོ་ཡར་ཐོན་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་ལུའུ་ཝེན་ཅ་མཆོག་གིས་གསར་འགོད་ལྷན་ཚོགས་ཤིག་སྐབས་སུ་གཏམ་བཤད་སྤེལ་བའི་ནང་། ཉེ་ཆར་ཁོང་བཞུགས་སྒར་རྡ་རམ་ས་ལ་ལ་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་མཇལ་བཅར་ཞུས་པའི་སྐབས་གོང་ས་མཆོག་གིས་གོ་མཚོན་གྱི་ནུས་པ་ཤུགས་ཇི་ཙམ་ཆེན་པོ་ཡོད་ཀྱང་དམངས་གཙོ་དང་རང་དབང་ནི་ལོ་ངོ་སྟོང་ཕྲག་མང་པོ་རྒྱུན་མཐུད་ནས་གནས་ཐུབ་ཀྱི་རེད། དེར་བརྟེན་རྒྱ་ནག་གིས་ཐའེ་ཝན་བཅིངས་འགྲོལ་གཏོང་རྒྱུ་ལས་སླ་པོ་ཞིག་མ་རེད། དེ་བས་ཐའེ་ཝན་གྱི་དམངས་གཙོ་གི་གོམས་སྲོལ་དེ་བརྒྱུད་ནས་རྒྱ་ནག་བཅིངས་འགྲོལ་གཏོང་ཐུབ་པའི་ནུས་པ་ཡོད་རེད་ཅེས་བཀའ་གནང་ཡོད་ལུགས་གསུངས་འདུག། ཡང་ཁོང་གིས་མུ་མཐུད་ནས། ཉེ་ཆར་བོད་རང་སྐྱོང་ལྗོངས་ཀྱི་སྤྱི་བསྒྲགས་ཤིག་སྤེལ་བ་དེའི་ནང་གོང་ས་ཏཱ་ལའི་བླ་མ་མ་འོངས་པ་གི་ཡང་སྲིད་རྒྱ་ནག་གཞུང་གི་ཆོག་མཆན་གྱི་ཐོག་ནས་ངོས་འཛིན་མཛད་དགོས་ལུགས་ཞེས་པ་དེའི་ཐོག་གོང་ས་མཆོག་གིས་ཏཱ་ལའི་བླ་མ་གི་ཡང་སྲིད་ངོས་འཛིན་ཞུ་དགོས་མིན་ནང་པ་ཚོ་གིས་ཐག་གཅོད་མཛད་རྒྱུ་མ་གཏོགས་ནང་པ་མ་ཡིན་པ་གུང་ཁྲན་ཚོགས་པས་མཛད་རྒྱུ་ཞིག་མ་རེད། རྒྱ་ནག་གུང་ཁྲན་ཚོགས་པ་ངོས་ནས་ཡང་སྲིད་ཀྱི་གནད་དོན་ཐོག་དངངས་འཚབ་ཆེན་པོ་ཡོད་ན་ཐོག་མ་མའོ་ཙེ་ཏུང་གི་ཡང་སྲིད་འཚོལ་ན་ཡག་གི་རེད་ཅེས་བཀའ་གནང་བའི་སྐོར་ཞིག་ཡང་ལུང་འདྲེན་བྱས་ཡོད་འདུག། དེ་དང་ཕྱོགས་མཚུངས་ཁོང་གིས་རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་རྗེས་གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་ནང་ཕེབས་ནས་ལོ་ངོ་60་འཁོར་གྱི་ཡོད་རེད། ད་ཆ་བོད་དང་ཐའེ་ཝན་གཉིས་རྒྱ་ནག་སྲིད་དབང་གཅིག་སྡུད་རིང་ལུགས་ཀྱི་རྒྱ་སྐྱེད་གཏོང་བའི་ཆེད་དུ་འགྱུར་འགྲོ་གི་ཡོད་པ་དང་། ལྷག་པར་དུ་རིང་མིན་ཐའེ་ཝན་གྱི་འོས་བསྡུ་གི་ལས་དོན་སྐབས་སུ་རྒྱ་ནག་གིས་ཐེ་ཇུས་མཛད་རྒྱུ་ཉེན་ཁ་ཡོད་པ་ཚང་མས་ཤེས་ས་རེད་ལ། ང་ཚོས་མཉམ་འབྲེལ་རྒྱལ་ཚོགས་ལའང་སྙན་སེང་ཞུས་ཡོད་ཅེས་གསུངས་འདུག། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བདེ་སྐྱིད་གླིང་བོད་ཀྱི་གསོ་བ་རིག་པ་སློབ་གཉེར་དང་ཞིབ་འཇུག་ཁང་གི་གོ་སྒྲིག་འོག་རྐང་ཁ་གྱི་སྦྱོང་བརྡར་དང་སྨན་བཅོས་ཟུང་འབྲེལ་གྱི་ལས་གཞི་ཞིག་འགོ་འཛུགས་གནང་འདུག། གནས་ཚུལ་རྒྱས་པ་ལྡེ་ར་ལྡུན་ནས་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྨན་རྩིས་ཁང་སྐབས་18་པའི་སྨན་སློབ་ཐོན་པའི་སྨན་པ་12་ཙམ་ལ་ཕྱི་ལུགས་སྨན་བཅོས་རྐང་ཁ་སྦྱོང་བརྡར་དང་སྨན་བཅོས་ཟུང་འབྲེལ་གྱི་ཆེད་སྦྱོང་ཞིག་འགོ་འཛུགས་གནང་བ་དང་། ལས་གཞི་འདི་འདྲ་ཞིག་སྤེལ་དགོས་པའི་དམིགས་ཡུལ་ནི་ཕྱི་ནང་ཟུང་འབྲེལ་ཐོག་འདབ་གཤོག་གཉིས་ལྡན་གྱི་སྨན་པ་ཞེ་གཅིག་སྐྱེད་སྲིང་ཡོང་བའི་ཆེད་དུ་ཡིན་པའི་སྐོར་ལ། གསོ་བ་རིག་པ་ང་ཚོ་བོད་ཀྱི་གསོ་བ་རིག་པ་གི་མཉམ་དུ་ཨ་ནི་ཕྱི་བཅོས་ཀྱི་སྨན་བཅོས་ལབ་ར། ཕྱི་བཅོས་ཀྱི་སྨན་བཅོས་སྐམ་ཁབ། ཨིན་ཇི་ནང་ཞུ་བ་ན་ཨ་ཀུ་པང་ཅར་ལབ་རེད། ཨ་ནི་དེའི་ཐོག་ལ་ཨ་ནི་ཁོ་རང་ཚོ་གོ་རྟོགས་སྤེལ་ཡ་དང་ཨ་ནི་དེའི་ཐོག་ལ་ཁོ་རང་ཚོ་སློབ་སྦྱོང་སྤྲད་ཡ་ཆེད་དུ་ཨ་ནི་ད་རིང་ང་ཚོ་དེ་ལ་ཆེད་དུ་ཕེབས་པའི་འཇར་མ་ནི་ནས་ཕེབས་པའི་དགེ་རྒན་སྐམ་ཁབ་ཐོག་ཁྱད་ལས་པ་སྐུ་ཞབས་ཌོག་ཊར་ཀེ་ལགས་ཕེབས་ཡོད་རེད། སྔ་ལོ་ཕྱི་ལུགས་རྐང་ཁ་གི་ལས་གཞི་ཐེངས་དང་པོ་སྤེལ་སྐབས་ནད་པ་1250་ལྷག་ཙམ་ལ་སྨན་བཅོས་ཀྱི་ཕན་ནུས་ཆེན་པོ་ཐོན་ནས་ད་ལན་གྱི་ལས་གཞི་འདི་ཐེངས་གཉིས་པ་ཆགས་ཀྱི་ཡོད་སྐོར་དང་། ཐེངས་འདི་མངོན་དགའ་སློབ་གྲྭའི་སློབ་མ་རྣམས་ལ་གཙོ་བོ་དམིགས་ཚད་ཟིན་ཡོད་པ་རེད་འདུག། རྐང་ཁ་གི་སྦྱོང་བརྡར་སྤྲོད་མཁན་འཇར་མན་བ་སྨན་པ་ཀེ་ལགས་ནས་ཕྱི་ལོ་1997་ལོར་ལ་དྭགས་ནང་བོད་པའི་སྨན་པ་ཚོ་རྐང་ཁ་གི་ཆེད་སྦྱོང་ཁག་གཉིས་སྤྲད་པ་ནས་བཟུང་བོད་པའི་སྨན་པ་ཚོའི་ཆེད་དུ་མུ་མཐུད་ལས་དོན་གཉེར་བཞིན་ཡོད་པ་དང་། Well, acupuncture is getting more and more popular in the world, especially also in the Western world. For example, I come from Germany. We have ཁོང་གིས་གཞི་རྩའི་རྐང་ཁ་དེ་ཕན་ནུས་ཆེན་པོ་ཐོན་གྱི་ཡོད་པས་ད་ལྟའི་ཆར་འཛམ་གླིང་སྤྱི་དང་ལྷག་པར་དུ་ཡོ་རོབ་ཁག་ཏུ་དར་སྲོལ་ཆེན་པོ་བྱེད་ཀྱི་ཡོད་རེད་ཅེས་གསུངས་སོང་། རྐང་ཁ་གི་གཙོ་བོ་ཁྱད་ཆོས་ནི་རྩ་དཀར་གྱི་གྲིབ་སྐྱོན་དང་ཁྲག་གི་འཁོར་རྒྱུག་སོགས་ལ་མངོན་གསལ་དོད་པའི་ཕན་ནུས་ཐོན་ཐུབ་ཀྱི་ཡོད་པ་རེད་འདུག། དམིགས་བསལ་གྱིས་ད་ལྟ་ང་ཚོ་ཁྲག་ཤེད་མཐོ་པོ་ཆགས་ནས་ནི་ཁ་ལོར་གཟུགས་པོ་ཡ་གཅིག་འགུལ་སྐྱོད་བཏང་ཡ་མེད་རྒྱུ། ཨ་ནི་དེ་ནང་བཞིན་གྱི་ཡང་རྩ་དཀར་གྱི་གྲིབ་སྐྱོན་ལབ་ར་དང་གྲིབ་སྐྱོན་ལས་དང་གདོང་པ་ཡ་གཅིག་འདི་སྐྱོ་མིག་དང་ཚང་མ་སྐྱོ་དེ་ཡིན་དོ། དེ་ཚོའི་རིགས་ལ་དཔེ་ཕན་ཐོགས་ཆེན་པོ་མཐོང་ཟེར། སྨན་སྤྲད་ན་ད་ང་ཚོ་དུས་ཚོད་མང་པོ་འགོར་ར། དེ་ཚོ་ཉི་མ་ཉི་མ་ནས་མངོན་གསལ་དོད་པོ་བྱས་ནས་ཡར་རྒྱས་མཐོང་ཡ་ཡར་རྒྱས་འགྲོ་བ་མཐོང་ཡ་ཡོད་རྒྱུ་དེ་འདྲ་རེད་འདུག། ལས་གཞི་ཐེངས་གཉིས་པ་དེ་ཡིན། འདི་ཟླ་བ་7་པའི་ཚེས་18་ཉིན་སྒོ་དབྱེ་དང་། དེ་ནས་བཟུང་ཉིན་གྲངས་45འི་རིང་སྦྱོང་བརྡར་དང་སྨན་བཅོས་བྱེད་རྒྱུ་ཡིན་འདུག་པ་དང་། སྨན་བཅོས་ཉིན་དང་པོར་ནད་པ་ཧ་ཅང་གི་མང་པོ་ཞིག་ཕེབས་འདུག་པ་དག་གིས་བསམ་ཚུལ་འདི་ལྟར་ཞུ་བཞིན་འདུག། ང་ལ་རྐང་པ་དེ་གཡོན་པ་དེ་སྔ་མ་བརྡབས་བཞག་པ་རེད་བ། དེ་ཁབ་བརྒྱབ་དུས་ཙམ་པ་ཁབ་ཡག་པོ་ཕན་སོང་ང་། ཡག་ཐག་ཆོད་ཕན་འདུག་གཡས་པ་དེ་ཞེ་དྲག་མགོ་ཚོས་མ། My problem is my neck pain and my back pain. When I sitting on the chair, my back in ང་རང་སྐེ་དང་སྐེད་པའི་ནད་མནར་གྱིས་རྐུབ་སྟེགས་སྟེང་བསྡད་ཐུབ་ཀྱི་མི་འདུག་པས་ད་ལན་སྨན་བཅོས་བྱེད་སར་བཅར་བ་ཡིན་ཞེས་གསུངས་སོང་། སྤྱིར་བཏང་རྐང་ཁབ་དེ་ཁྲག་གི་འཁོར་རྒྱུག་དང་གྲིབ་སྐྱོན་ཙམ་དུ་མ་ཟད། མགོ་ནད་དང་རོ་སྟོད་གཟེར་བ། རུས་ཚིགས་ན་བ། མིག་དང་རྣ་བ་ན་བ། ཆམ་རིམས། དབུགས་བསགས་སོགས་ལ་ཕན་ནུས་མངོན་གསལ་དོད་པོ་ཐོན་གྱི་ཡོད་པར་བརྟེན། བཅོས་ཐབས་དེ་འཛམ་གླིང་ས་ཕྱོགས་གང་སར་ཁྱབ་གདལ་འགྲོ་བཞིན་ཡོད་འདུག་ཐེངས་འདི་ཡི་ལས་གཞིའི་ཁྲོད་འཇར་མན་བ་སྨན་པ་ཀེ་ལ་གཙོས་ཨི་རན་ནས་ཕེབས་པའི་ཆེད་ལས་སྨན་པ་གཉིས་བཅས་ནས་རྐང་ཁབ་ཀྱི་ཆེད་སྦྱོང་དང་དངོས་སུ་སྨན་བཅོས་གནང་བ་དང་། ད་དུང་ཤེལ་སྒོང་རྒྱག་པ་སོགས་ནད་པའི་ནད་གཞི་ལ་ལྟོས་ཏེ་རིན་མེད་ངང་སྨན་བཅོས་སོགས་བྱེད་རྒྱུ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། མེ་ལོང་གི་ལེ་ཚན་ནང་བལ་ཡུལ་ལྷ་མོ་ཚོགས་པ་ནས་དཀའ་ངལ་སྣ་ཚོགས་ལ་གདོང་ལེན་གྱིས་ལྷ་མོ་གི་རིག་གཞུང་མུ་མཐུད་ཉར་ཚགས་བྱེད་བཞིན་ཡོད་པའི་སྐོར་བལ་ཡུལ་ནས་གསར་འགོད་པ་ཚེ་བརྟན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བལ་ཡུལ་ནང་བདུན་ཕྲག་གཅིག་གི་ནང་གཟའ་སྤེན་པ་མ་གཏོགས་གུང་སེང་མེད་ན་ཡང་བལ་ཡུལ་ལྷ་མོ་ཚོགས་པས་གཟའ་སྤེན་པ་ནམ་ཡིན་ཉིན་གང་ལྷ་མོ་སྦྱང་གི་ཡོད་འདུག་བལ་ཡུལ་ལྷ་མོ་ཚོགས་པས་གཙོ་བོ་བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ནང་ལོ་གསར་ཚེས་པ་3་པ་དང་འཁྲུངས་སྐར་དུས་ཆེན་གྱི་སྐབས་ལ་འཁྲབ་སྟོན་བྱེད་ཀྱི་ཡོད་ན་ཡང་། ལོ་ཤས་ནས་བཟུང་བལ་ཡུལ་གཞུང་གིས་དུས་ཆེན་དེ་ཚོའི་ཐོག་ལ་དམ་དྲག་བྱེད་བཞིན་པ་ལ་བརྟེན་ནས། དེ་སྔོན་ལྟར་འཁྲབ་སྟོན་བྱེད་ཐུབ་ཀྱི་མེད་པའི་སྐོར་ལ་བལ་ཡུལ་ལྷ་མོ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཁང་དཀར་དབང་ཕྱུག་ལགས་ཀྱིས་བློ་ཕམ་གནང་གི་འདུག་རྒྱལ་ཁབ་འདི་ལ་ཡ། ད་དཔེ་ད་ལོ་ར་ཆ་བཞག་ན་ཁྱེད་མཁྱེན་གསལ་རེད། ད་འཁྲུངས་གསོལ་བཏང་བཅུག་མ་སོང་ང་། འདི་ཉིན་ནས་ཡིན་ན་ག་འདི་དཀར་ཁུར་མང་པོ་ཡོད་རེད། ཕྱི་རྒྱལ་ཁག་ཏུ་གནས་སྤོས་ཀྱིས་བལ་ཡུལ་ནང་བོད་མིའི་གྲངས་འབོར་ཉུང་དུ་འགྲོ་གི་ཡོད་པ་ལ་བརྟེན་ནས། བལ་ཡུལ་ལྷ་མོ་ཚོགས་པའི་ནང་ལ་ཡང་བོད་པའི་ཚོགས་མི་ཉུང་དུ་འགྲོ་གི་ཡོད་པའི་སྐོར་ལ་ལྷ་མོ་ཚོགས་པའི་རྒན་བཀྲ་ཤིས་ཚེ་བརྟན་ལགས་ཀྱིས་གསུང་གི་འདུག་སྔོན་མ་ནས་སྦྱངས་ད་བྱས་ན་ཡག་པོ། ད་ཚང་མ་བསླབ་ནས་སློབ་ཁྲིད་བྱས་ནས་དངོས་གནས་ཕུལ་དུ་བྱུང་བ་ཡོད་རྒྱུ་དེ་ཚོ་མང་པོ་ཅིག་ཕྱི་རྒྱལ་འགྲོ་དུས་ད་དེ་གསར་པ་ལབ་དགོས་དེ་གཅིག་དཀའ་ངལ་ཞིག་རེད་ཤག་གཅིག་ང་རང་ཚོ་བལ་ཡུལ་ནང་ལ་ད་བོད་མི་མི་འབོར་དེ་ཉུང་བ་ཡིན་ས་ལ། ད་བོད་རིགས་ཁོ་རང་ཡོང་མཁན་དེ་ཏོག་ཙམ་སྔོན་མ་དེ་བསྡུར་བ་དེ་ན་ཉུང་བ་རེད་ཤག་ཡིན་ནའི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་བོད་པ་དང་གཅིག་པ་ཡིན་པ། བོད་པའི་སློབ་གྲྭ་ནས་ཐོན་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་ཚོ་ལྷ་མོ་ཚོགས་པའི་ནང་འཛུལ་ཞུགས་བྱེད་མཁན་མང་དུ་འགྲོ་གི་ཡོད་པ་རེད་འདུག་འཛིན་གྲྭ་12་ཐོན་པའི་སློབ་མ་སྐལ་བཟང་རྡོ་རྗེ་གུ་རུང་ལགས་ཀྱི་པཱ་ལགས་གུ་རུང་དང་ཨ་མ་ལགས་བློ་མུས་ཏང་ནས་ཡིན་ཞིང་། ཁོང་ལྷ་མོ་ཚོགས་པའི་ནང་འཛུལ་ཞུགས་ཀྱིས་ལོ་2་ཕྱིན་ཡོད་པའི་དུས་ཡུན་འདིའི་རིང་ལ། སོ་སོའི་གདེང་སྤོབས་ཆེ་རུ་ཕྱིན་ནས་ཉམས་མྱོང་ཡག་པོ་བྱུང་སོང་གསུང་གི་འདུག་མི་དཀྱིལ་ལ་ལངས་ལྷ་མོ་འཁྲབ་དུས་ད་གཏམ་བརྗོད་འདྲ་བོ་འདི་འདྲས་བྱེད་མང་པོ་བྱེད་དུས་ད་self confidence build up བྱེད་དཔེ་ཡག་པོ་འདུག་མཉམ་དུ་མཉམ་དུ་ང་ཚོ་རིག་གཞུང་ཡང་སྲུང་སྐྱོབ་བྱེད་འདྲ་བོ་དང་experience ཡག་པོ་ཅིག་དེ་ལ་ལོ་2་བར་ཐག་ལ་ཡག་པོ་མང་པོ་རག་སོང་། བལ་ཡུལ་ལྷ་མོ་ཚོགས་པ་འདི་ཐོག་མར་1960་རེ་གྲངས་ཀྱི་ནང་བལ་ཡུལ་ཤར་ཁུམ་བུ་བོད་མིའི་གཞིས་ཆགས་ཀྱི་ནང་འགོ་བཙུགས་ནས། 1976་གི་ལོར་བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ནང་གནས་སྤོས་བྱས་འདུག 90་གྲངས་ཀྱི་ནང་ལ་བུད་མེད་འཁྲབ་སྟོན་པ་མ་རག་པ་ལ་སོགས་པ་དཀའ་ངལ་འཕྲད་ནས་ཚོགས་པ་འདི་སྒོ་བརྒྱབ་རྒྱུའི་མཚམས་སུ་ཡང་སླེབས་འདུག་ད་ད་ལན་ང་ཚོ་ཞོ་སྟོན་ལ་གཅིག་བཅར། དེ་ནི་ང་རང་ཚོ་ཅ་ལག་ག་ཚོད་ཡོད་པ་དེ་མར་ཟློས་གར་ལ་རྩིས་བརྒྱབ། དེ་ནི་བོད་གཞུང་དང་རང་ཕར་རྩིས་བརྒྱབ། ནི་ང་ཚོ་ཕལ་ཆེར་ང་ཚོ་འཁྲབ་ཐུབ་ས་མ་རེད་ཟེར། དེ་འདྲའི་འདྲ་པོ་ཅིག་གནས་སྟངས་བྱུང་རེད། ཉག་ཕྲ་བོ་བྱུང་རེད། དེ་ནས་མ་གིར་གཅིག་བཅར་ནས་དེ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་དཔེ་བཀའ་སློབ་ཟབ་མོ་སྤྱི་བོའི་སྒང་ལ་ཕེབས། དེ་ནས་དངོས་གནས་དྲང་གནས་སྔར་ཚོགས་གཙོས་བྱས་པ་དེ་ལ་རྗེས་སུ་ཡི་རང་། ད་མ་འོངས་པ་ལ་འདི་བཞག་ནས་འགྲིག་ས་མ་རེད། ག་རེ་ཡིན་ན་ཅིག་བྱེད་དགོས་འདུག་བསམ་བྱས། ཡར་ཡོང་ནས་ཐོལ་ཡས་དེ་ཕར་བཞག་པ་གི་སེམས་ཤུགས་འདྲ་བོ་དེ་ཆེ་རུ་བཏང་བྱས། དེ་ནི་ང་ཚོ་གི་རྐང་འདྲ་བོ་ཞིག་ཚུགས་རེད། དེ་ནས་བལ་ཡུལ་ནང་གི་བོད་པའི་སློབ་གྲྭ་ཁག་གི་རྒྱབ་སྐྱོར་ལ་བརྟེན་ནས་སློབ་ཕྲུག་ཚོ་ལྷ་མོ་ཚོགས་པའི་ནང་འཛུལ་ཞུགས་བྱེད་རྒྱུ་འགོ་བཙུགས་འདུག་དེའི་ཁོངས་སུ་1997་གྱི་ལོར་འཛུལ་ཞུགས་བྱེད་མཁན་ད་ལྟ་ཚོགས་པའི་དགེ་རྒན་ཡིན་པ་བཀྲ་ཤིས་ཚེ་བརྟན་ལགས་ཀྱིས། བལ་ཡུལ་ལྷ་མོ་ཚོགས་པས་བལ་ཡུལ་ནང་ལེགས་སྐྱེས་གང་ཐུབ་ཕུལ་ཡོད་པ་ངོས་འཛིན་གནང་གི་འདུག་རང་སོ་སོའི་ནུས་པ་ལ་དང་ལྕོགས་པ་ལ་དཔག་ཡས་ད་དེ་འདྲའི་ཆ་ནས་བལ་ཡུལ་ནང་ལ་ང་རང་ཚོའི་གཞས་སྣ་འཁྲབ་སྟོན་གྱི་རིག་གཞུང་འདི་དེ་འདྲ་བྱས་ནས་ཨ་ནི་སྤྱི་ཚོགས་ཁ་ཅིག་ཞབས་ཞུ་དང་ཨ་ནི་ང་རང་ཚོའི་རིག་གཞུང་ལ་ཕན་པའི་ཞབས་འདེགས་ཨ་ནི་རིག་གཞུང་གོང་སྤེལ་མི་ཉམས་རྒྱུན་འཛིན་དེ་ལ་ཨ་ནི་ཨོ་ཙི་ད་ཞབས་ཕྱི་རྒྱ་མི་ཆུང་བ་ཅིག་ཞུས་ཡོད་བསམ་པ་དེ་འདྲ་ཅིག་དྲན་གྱི་འདུག་ལྷ་མོ་ཚོགས་པའི་ཚོགས་མི་རྒན་གྲས་མང་པོ་འདས་གྲོངས་དང་ཁ་ཤས་ལོ་ནའི་བབ་ཀྱིས་འཁྲབ་སྟོན་བྱེད་ཐུབ་ཀྱི་མེད་ན་ཡང་། 90་གྲངས་ཀྱི་ནང་ལ་འཛུལ་ཞུགས་བྱེད་མཁན་གཞོན་སྐྱེས་ཚོས་ད་ཆ་ལྷ་མོ་ཚོགས་པའི་འགན་ཆ་ཚང་འཁྱེར་ནས་ལྷ་མོའི་རིག་གཞུང་དེ་རྒྱུན་འཁྱོངས་གནང་བཞིན་པ་རེད་འདུག་ང་ཚོ་རྒན་པའི་སྐབས་ལ་ཡ། ཚང་མ་ཚོགས་པ་སོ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 ་རེད། ཚོ་དང་བླངས་བྱེད་དགོས་རེད་པ། ད་གཞོན་གཞོན་ཚོ་འཚོ་རྟེན་ལྟ་དགོས་རེད། སློབ་སྦྱོང་བྱེད་དགོས་རེད། མི་གཞན་དབང་སྟབས་བསྟུན་གྱི་ལས་ཀ་ལ་འགྲོ་དགོས་རེད། དེ་འདྲ་གི་སྟབས་མ་བདེ་བ་ཅིག་ཡོད་རེད། ཡིན་ན་ཡང་ཁོང་རྣམ་པ་ཚོ་གི་སེམས་ཤུགས་དང་ཁོང་རང་རྣམ་པ་ཚོ་གི་དངོས་གནས་དྲང་གནས་དང་བླངས་བྱས་པ་དེ་ང་ཚོ་རྒན་འཁོགས་ཚོ་གིས་བྱས་པ་ལས་ལྷག་འདྲ་བོ་ཅིག་ཡོད། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།